འོ་ལགས་སོ། ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནས་རྗེ་མཉམ་མེད་སྒམ་པོ་པ་གི་ཕྱག་བཞེས་སྡོམ་པ་གསུམ་གྱི་རྣམ་གཞག་སྐོར་ནས་ཏོག་ཙམ་ཅིག་ཞུ་ཡག་གི་བསམ་ཚུལ་ཡོད། རྒྱུ་མཚན་དེ་ད་རྗེ་སྒམ་པོ་པ་དེ་བཀའ་བརྒྱུད་གོང་མ་མར་མི་དྭགས་གསུམ་གྱི་ནང་ལོགས་ལ་ཁོང་དམིགས་བསལ་འདྲ་བོ་ཅིག་ཆགས་པ་རེད། གང་ཡིན་ཞུས་པ་ཡིན་ན་རྗེ་བཙུན་མར་པ་ལྷོ་བྲག་པ་དང་རྗེ་མི་ལ་བཞད་པ་རྡོ་རྗེ་གི་ད་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ཁོང་གི་སྙིང་པོ་དེ་ཚོ་རྒྱུན་འཛིན་བྱས་པ་གང་ཞིག་ལ། དེ་ནི་ཁོང་སོ་སོ་ཐར་པའི་བསྟན་པ་ལས་འདུལ་བ་འཛིན་པ་ཅིག་ཡིན་པ། དེ་ནི་སྐུ་ཚེ་ཧྲིལ་པོ་ལ་ཇོ་བོ་བཀའ་གདམས་པ་གི་རྣམ་ཐར་བསྐྱངས་བསྡད་པ་གང་ཞིག་ལ། དེ་ནི་ནང་དུ་གསང་ཆེན་རྡོ་རྗེ་ཐེག་པའི་རྣལ་འབྱོར་པ་ཆེན་པོ་ཟེར་ན་རེད། རིག་པ་འཛིན་པ་ཆེན་པོ། འོ་རྡོ་རྗེ་འཛིན་པ་ཆེན་པོ་དེ་འདྲ་ཅིག་གྱུར་སོང་བ་རེད། གྱུར་སོང་བ་དེ་ཁོང་གི་ད་རྣམ་ཐར་གྱི་བརྗོད་བྱ་འདྲ་བོ་དེ་གཙོ་བོ་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་མ་ཞུས་ན་དེ་ད་ཆ་མ་ཚང་བ་འདྲ་ཅིག་རེད། ནམ་རྒྱུན་རྣམ་ཐར་ཟེར་དུས་ཅིག་ཕེབས་རབས་དང་གསུང་རབས་དང་ལས་རབས་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་འདུག་དེའི་ནང་ལོགས་ལ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་འཇིག་རྟེན་ལས་འདས་པའི་རྣམ་ཐར་ཡིན་དུས། དེ་ནི་ཉམས་ལེན་གྱི་ཁྱད་ཆོས་གང་ཡིན་པ་དེ་ཆགས་ཡོང་གི་ཡོད་རེད། དེ་ནས་ཁོང་གི་རྣམ་ཐར་དེ་རྗེ་བཙུན་མི་ལའི་སློབ་མའི་ནང་ལོགས་ལ་མ་འདྲ་བ་ཅིག་ཆགས་ཡོད་པ་ཡིན་དུས། དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་ཁ་ཤས་ནང་ལ་ཡོང་གི་ཡོད་རེད། རྗེ་བཙུན་རིན་པོ་ཆེ་ཁོང་ཕེབས་སྐྱེལ་ཞུས་ཚར་ནས་ཡར་ཕེབས་དུས། དེ་ནས་ང་རང་མདང་དགོང་རྨི་ལམ་ཡག་པོ་ཞིག་བཏང་སོང་། ངའི་མདུན་ལ་དེ་ནས་ངང་པ་ཅིག་ཕེབས་ནས་དེ་ནས་དབུས་གཙང་གི་ཕྱོགས་སུ་འཕུར། འོ་དེ་འདྲ་ཕྱོགས་ཕྱོགས་ནས་དེ་ནས་ངང་པ་500་500་ལ་སོགས་པ་དེ་འདྲའི་མདུན་ནས་ལུང་པ་ཐམས་ཅད་པས་ངང་པས་གང་སོང་བ་དེ་འདྲའི་ཅིག་རྨི་ལམ་འདྲ་བོ་བྱུང་སོང་ཟེར་ཏེ། འོ་ད་ཁོ་བོ་རྣལ་འབྱོར་པ་ཡིན་པ་ལ་རྗེས་སུ་དེར་རྗེས་འཇུག་དེ་རབ་བྱུང་བ་མང་པོ་ཅིག་ཡོང་ས་འདུག་ད་དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱེད་པ་ཡིན་གསུངས་པ་རེད་ཟེར་གྱི་འདུག་ག་ད་དེ་གིས་གང་མཚོན་གྱི་ཡོད་རེད་ཟེར་ན། ད་རྗེ་བཙུན་མི་ལའི་གི་སློབ་བརྒྱུད་ནང་ལོགས་ལ་རྗེ་སྒམ་པོ་པའི་གི་མཛད་འཕྲིན་དེ་གཞན་དང་མ་འདྲ་བ་ཅིག་ཆགས། རྒྱུ་མཚན་དེ་ཁོང་རྟེན་དགེ་སློང་ཡིན་པ་གང་ཞིག་ལ་གསང་སྔགས་ཀྱི་མཐར་ཐུག་གི་རྫོགས་རིམ་ཟབ་ལམ་ནཱ་རོ་ཆོས་དྲུག་ལ་སོགས་པའི་གི་བསྟན་པ་འཛིན་སྐྱོང་གནང་སོང་པའི་ཁྱད་ཆོས་ལྡན་སོང་པའི་གི་ཆ་ནས་ཡིན་དུས། ད་དེ་རྗེ་སྒམ་པོ་པའི་གི་རྣམ་ཐར་ལ་རྒྱུས་ལོན་བྱེད་མཁན་ཡིན་ན་འདྲ། དེ་ནི་རྗེ་སྒམ་པོ་པའི་གི་སློབ་མ། རྗེ་སྒམ་པོ་པའི་གི་རྗེས་འཇུག་རྗེ་སྒམ་པོ་པའི་གི་བསྟན་འཛིན་གྱི་སྐྱེས་བུ་ཚང་མ་གིས་ཤེས་དགོས་ཡ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་བསམ་གྱི་ཡོད། ད་སྤྱིར་བཏང་གི་སྡོམ་པ་གསུམ་ཟེར་ཡ་དེ་ནང་པའི་གི་ཆོས་ཀྱི་ནང་ལོགས་ལ་ཆོས་སྐད་གལ་ཆེན་ཅིག་རེད། མདོ་གི་ནང་ལོགས་ལ་དཀོན་བརྩེགས་ཀྱི་སྡོམ་གསུམ་བསྟན་པའི་མདོ་ཟེར་ཡ་འདྲ་བོ་དང་། སྡོམ་གསུམ་གྱི་ཐ་སྙད་ཡང་ལང་གཤེགས་ལ་སོགས་པ་ནས་ཡོང་གི་ཡོད་རེད། དེ་ནས་གསང་སྔགས་ཀྱི་སྐབས་སུ་ཡིན་ན་རྒྱུད་སྡེ་འོག་མའི་ནང་ལོགས་ལ་ཡང་སྡོམ་པ་གསུམ་ཟེར་ཡ་གི་སྐད་ཆ་འདྲ་བོ་དེ་ཡོང་བསྡད་ཀྱི་ཡོད་པ། དེ་ནས་བསྟན་བཅོས་ཀྱི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་པ། ད་དེ་ནས་གསང་སྔགས་བླ་མེད་དང་འབྲེལ་བའི་ཆ་ནས་དེ་ནས་སྡོམ་པ་གསུམ་གྱི་གཏམ་ཟེར་ན་རེད། སྐད་ཆ་ཟེར་ན་རེད། ཐ་སྙད་དེ་ཐོག་མ་འདྲ་བོ་ཐོན་ཡོང་ས་འདྲ་བོ་དེ་རྒྱུད་རྡོ་རྗེ་བཙུན་མ་ཆགས་བསྡད་ཡོད་རེད་ཟེར། སྡོམ་པ་གསུམ་གྱི་རྣམ་གཞག་གསུང་མཁན་ཚང་མ་གིས་གསུངས་ཡོང་གི་འདུག་དེ་གི་ནང་ལོགས་ལ་དེ་ནས་བྱང་ཆུབ་སེམས་བསྐྱེད་གྱུར་ནས་ནི། ལྷ་གཞན་ལ་ནི་མི་མོས་པའི། དཀོན་མཆོག་གསུམ་ལ་དད་པ་དང་། དེ་ལ་གཞོལ་ཞིང་འབབ་པ་ཡིན་ཟེར། རྩ་བའི་གི་ནང་པ་ཡིན་པ་གང་ཞིག་ལ་དེ་ནས་གསོད་དང་རྐུ་དང་འཁྲིག་པ་དང་། རྫུན་དང་ཆང་ནི་རྣམ་པར་སྤངས། ཁྱིམ་པའི་ཚུལ་ནི་གནས་ན་ནི། གསང་སྔགས་རྒྱལ་པོར་འགྲོ་བར་འགྱུར། གསུངས་ནས། ད་རྟེན་དགེ་བསྙེན་གྱི་ཐོག་ནས་གསང་སྔགས་རྡོ་རྗེ་ཐེག་པ་ཉམས་ལེན་བྱ་ཆོག་པའི་གི། ད་དེ་བཀའ་བརྒྱུད་རིན་པོ་ཆེ་གི་བཀའ་བབས་ཀྱི་བླ་མའི་ནང་ལོགས་ཡིན་ནའང་རེད། དེ་ནས་བོད་ཁ་བ་ཅན་གྱི་ལྗོངས་སུ་བྱས་ན་རྗེ་བཙུན་ལྷོ་བྲག་པ་ཆེན་པོ་སློབ། རྗེ་བཙུན་མི་ལ་རས་པ་གི་སློབ་མ་རས་པ་ཕལ་མོ་ཆེ་དེ། ད་རྟེན་དགེ་བསྙེན་ཁྱིམ་པ་དགེ་བསྙེན་ཡིན་པ་གང་ཞིག་ལ་དེ་ནས་གསང་སྔགས་བླ་མེད་ཀྱི་ཉམས་ལེན་གནང་ནས་ཚེ་འདས་མཆོག་གི་གོ་འཕང་ཐོབ་སོང་པ་ཅིག་ཆགས་སོང་རེད་པ། ད་རབ་བྱུང་གི་ཕྱོགས་ནས་རྗེ་སྒམ་པོ་པ་ཁོང་རྣམ་པ་གི་དགོངས་པ་དེ་ཁུངས་འདྲ་བོ་བྱས་ཡོང་དུས། དེ་ནས་རྡོ་རྗེ་བཙུན་མ་ནང་ལོགས་ལ། གལ་ཏེ་དེར་ནི་རབ་བྱུང་ནས། སྡོམ་པ་གསུམ་ལ་གནས་པར་བྱ། སོ་སོར་ཐར་དང་བྱང་ཆུབ་སེམས། རིག་འཛིན་ནང་གི་སྡོམ་པའོ། གཉིས་པ་རིག་འཛིན་རྟེན་ཡིན་ཏེ། ཡང་ན་རིག་འཛིན་ནང་དུ་འདུ་ཟེར། ད་དེ་ལུང་འདྲེན་ཚང་མས་གནང་བསྡད་ཀྱི་འདུག་ད་དེ་རྩ་བའི་སྐད་ཆ་འདྲ་བོ་གི་ཐ་སྙད་ཀྱི་ཡོང་ཁུངས་འདྲ་བོ་དེ་འདྲ་ཅིག་ཡིན་པ་འདྲ། དེ་ཡིན་དུས་ད་ང་ཚོ་འཕགས་ཡུལ་ལ་སྡོམ་པ་གསུམ་གྱི་ཉམས་ལེན་ག་འདྲ་གནང་ཡོད་རེད། མཁས་གྲུབ་དེ་ཚོ་བོད་ལ་དེ་ནས་ག་འདྲ་ག་འདྲ་བྱུང་བ་རེད། དེ་ནས་རྗེ་སྒམ་པོ་པའི་གི་ཕྱག་ལེན་འདྲ་བོ་ག་འདྲ་རེད་ཟེར། ད་སྐད་ཆ་འགྲོ་སྟངས་འདྲ་བོ་བཤད་ན་དེ་འདྲ་ཆགས་བསྡད་ཡོད་རེད་པ། རེད་དེ་ད་ང་ཚོ་འཕགས་ཡུལ་གྱི་ཆོས་འབྱུང་ཞིབ་ཕྲ་འདྲ་བོ་དེ་ལབ་ཡ་ཧ་ཅང་གི་ཁག་པོ་རེད་འདུག་ནང་པ་དེ་ཉམས་རྒུད་ཆེན་པོ་ཞེ་པོ་བྱུང་སོང་དུས། དེ་ནང་པའི་བསྟན་འཛིན་མཁས་གྲུབ་མང་པོ་ཅིག་གི་རྣམ་ཐར་ཚང་མ་འཁྲུགས་བསྡད་ཡོད་རེད་པ། དེ་རེད། ད་ཡིན་ན་ང་ཚོ་རོབ་ཙམ་ཅིག་མཇལ་ཡོང་དུས། དེ་ནས་འཕགས་ཡུལ་ལ་ཉན་ཐོས་ཡིན་ན་ལྷོ་རྒྱུད་ཀྱི་སོ་སོ་ཉན་ཐོས་རྐྱང་རྐྱང་འདྲ་བོ་འགྲོ་བསྡད་མཁན། ཐེག་ཆེན་ཡིན་ན་ཐེག་ཆེན་རྐྱང་པ་གི་ཉམས་ལེན་སོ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 ་གི་ལུགས་འདྲ་བོ་འགྲོ་བསྡད་མཁན། སྔགས་ཡིན་ན་ཡང་རྒྱུད་སྡེ་སོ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 ་གི་ཉམས་ལེན་འདྲ་བོ་འགྲོ་བསྡད་མཁན། དེ་འདྲ་བྱུང་བསྡད་པ། དེ་ནས་སྔགས་བླ་མེད་དར་ཡོང་དུས། དེ་ནས་བླ་མེད་དེ་ཉམས་ལེན་གནང་མཁན་རབ་བྱུང་གི་དེ་ཚོ་ཡང་སྔགས་བླ་མེད་ལ་ཞུགས་ཡོང་དུས། དགོན་པ་དེ་ཞལ་གྱེས་ནས་དབེན་པའི་ནགས་ཁྲོད་ལ་སོགས་པ་ལ་དེ་ནས་སྔགས་ཀྱི་སྤྱོད་པ་མཛད་པ། དཔེ་ཆ་བཞག་ན་གྲུབ་ཆེན་བརྒྱད་ཅུ་གི་ནང་ལོགས་རྣམ་ཐར་ལ་གཟིགས་ཡོང་ན། ད་དེའི་ཐོག་ནས་ཡང་ཕྱོགས་ཙམ་མཚུངས་ཡོད་པ་དེ་འདྲ་རེད་འདུག་དེ་ཡིན་དུས་རྒྱ་གར་གྱི་ད་མཁས་གྲུབ་སྔ་མ་ཟེར་དགོས་རེད་པ། ཡོངས་སུ་གྲགས་པའི་ཅིག་པཎ་གྲུབ་17ལ་སོགས་པ། ད་ཁོང་རྣམ་པའི་གསུང་ལ་དེའི་སྐོར་དེ་རྩ་བ་ནས་མི་འདུག་ཟེར་ན་ཡོང་གི་མ་རེད། ཞེ་དྲག་ཁ་གསལ་འདྲ་བོ་མེད་བསྡད་པ། ད་ཕྱིས་སུ་བླ་མེད་ཀྱི་མཇུག་གི་སྐབས་དེ་བ་ལ་དེ་ནས་དེའི་སྐད་ཆ་འདྲ་བོ་དེ་སྡོམ་པ་གསུམ་གྱི་རྣམ་གཞག་སྐབས་དེ་དེ་ཡང་མངོན་གསལ་དོད་རུ་འདྲ་བོ་བྱས་ནས། དཔེ་དུས་འཁོར་གྱི་རྒྱུད་ནང་ལོགས་གང་ལ་གང་འཚམ་གསུངས། དེ་ནས་དུས་འཁོར་གྱི་འགྲེལ་པའི་ནང་ལོགས་ལ་ད་སེམས་ཁྲིད་སྐོར་གསུམ། བྱང་ཆུབ་སེམས་དཔའ་ད་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་དང་རྡོ་རྗེ་སྙིང་པོ་གིས་མཛད་པའི་སེམས་ཁྲིད་སྐོར་གསུམ་ཟེར་ཡོད་རེད། ད་དེ་སེམས་དཔའ་གསུམ་གྱི་འགྲེལ་པ་རེད་ཟེར་བ་རེད། ཡོངས་གྲགས་འདྲ་བོ་བྱས་ན་ད་སློབ་དཔོན་ཨ་བྷ་ཡ་ཀ་ར་གིས་དེ་སེམས་དཔའ་གསུམ་དེ་སངས་རྒྱས་སྐབས་ཀྱི་སེམས་དཔའ་གསུམ་མ་རེད། ཕྱིས་སུ་སེམས་དཔའ་དང་མཚན་རྗེས་སུ་མཐུན་པ་གིས་མཛད་རེད་གསུངས་པ་རེད། ད་དེ་སེམས་ཁྲིད་སྐོར་གསུམ་གྱི་ནང་ལོགས་ལ་དེ་ནི་སྡོམ་པ་གསུམ་དེ་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་ཚུལ་གྱི་རྣམ་གཞག་ཅི་རིགས་པ་ད་དེ་འདྲ་ཅིག་གསུངས་ཡོད་པ། ཁྱད་པར་དུ་དེ་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ་གིས་ད་འཇིགས་མེད་འབྱུང་གནས་སྦས་པ་ཞུ་ར་བ། ཁོང་གིས་ཐུབ་པ་དགོངས་རྒྱན་གྱི་ནང་ལོགས་ལ་དེ་ནི་གསེར་གྱི་རྒྱན་ཆ་ལ་དཔེ་བླངས་ནས། རྒྱན་ཆ་གསུམ་ལ་དཔེ་བླངས་ནས་དེ་ནི་སྡོམ་པ་གསུམ་གྱི་རྣམ་གཞག་ བཞག་གསུངས་བཞག་པ་དེ་ད་གྲགས་ཆེ་ཤོས་འདྲ་བོ་ཅིག་རེད་འདུག་དེ་མིན་གྱི་ད་པཎ་གྲུབ་གཞན་དག་གིས་མཛད་བཞག་པ་དེ་འདྲ་ཡང་ཡོད་སྲིད་པ་རེད། དེ་འདྲ་ཡོད་རེད་འདྲ་གསུངས་འདུག་ངས་ད་དེ་ཡང་ཁོ་ལྟ་རྒྱ་མཐོང་རྒྱ་འདྲ་མེད་ཙང་དེ་ཞིབ་ཕྲ་འདྲ་བོ་མཇལ་མ་སོང་། དེ་ནས་ཕྱིས་སུ་ད་ཁ་ཆེ་པཎ་ཆེན་དང་མཉམ་དུ་བོད་ལ་བྱོན་པའི་པཎྜི་ཏ་བི་བྷུ་ཏི་ཙནྡྲ་ཟེར་ཡ་ཞིག་འདུག་ད་ཁོང་གིས་མཛད་པའི་སྡོམ་གསུམ་འོད་ཀྱི་ཕྲེང་བ་ཞེས་བྱ་བ་དེ་ད་དེ་སྐད་གྲགས་ཆེན་པོ་བྱས། དེ་ནས་ད་ལྟ་སྡེ་དགེ་བསྟན་འགྱུར་གྱི་ནང་ལོགས་ནས་བཞུགས་བསྡད་རེད་པ། ད་འདི་ད་ང་ཚོས་ཁོང་གི་གསུང་ཡིན་ཤག་ཤག་འདྲ་བོ་ཞིག་རེད་དེ། ད་དེ་ལ་བྱུང་ན་ཏཱ་ར་ནཱ་ཐའི་དོགས་གཅོད་རྣལ་འབྱོར་གྱི་ཁྲིད་ཡིག་མཐོང་བ་དོན་ལྡན་གྱི་ལྷན་ཐབས་ཀྱི་ནང་ལོགས་ལ་ད་ལྟའི་ས་སྐྱ་གི་རྗེ་བཙུན་ཆེན་པོ་གི་རྩ་ལྟུང་འཁྲུལ་སྤོང་གི་གྲུབ་མཐའ་ལ་དགག་པ་ཡོད་པའི་གི་དེ་ནི་སྡོམ་གསུམ་འོད་ཕྲེང་ཞེས་པའི་གཞུང་དེ་བརྩམས་པ་རེད། འོ་དེ་ལ་ཡ་དེ་བི་བྷུ་ཏི་ཙནྡྲས་མཛད་དོ་ཟེར་དེ་འདྲ་ཁ་འཕངས་བཤད་ཤེར་མ་གཏོགས་ཁོ་རང་རང་གིས་བརྩམས་པ་མ་རེད་ཟེར། ད་གྲུབ་མཐའ་དེ་ཁོ་རང་དེ་བི་བྷུ་ཏི་གི་བཞེད་པ་འདྲ་ཕལ་ཆེར་ཡིན་པའི་བཟོ་འདྲ་རེད་ཤག་འོ་ད་རྩོམ་པ་པོ་ཁོ་རང་མ་རེད། ད་ཕྱིས་ཀྱི་ས་སྐྱ་པ་དེ་ཚོ་བོད་རྩོམ་དང་རྒྱ་རྩོམ་གྱི་ཉམས་མེད་དུས་ད་དེ་དགག་པ་དེ་མཐོང་ནས་དཔེ་སྙིང་ན་ནས་ད་དེ་འདྲ་བྱུང་བ་རེད་དེ། ད་དེ་སྡོམ་གསུམ་འོད་ཕྲེང་གི་གཞུང་དེ་བོད་རྩོམ་སང་སང་གི་དེ་འདྲ་ཆགས་སོང་རེད། བི་བྷུ་ཏིས་མཛད་པ་མ་རེད་འདྲ་བོ་ཅིག་དེ་ཁོང་གིས་དེ་བི་བྷུ་ཏིས་མཛད་དགོས་ཡ་རྒྱུ་མཚན་དེ་ས་ཆེན་གྲགས་པ་རྒྱལ་མཚན་ལ་ཁ་ཆེ་པཎ་ཆེན་གྱི་པཎ་ཆུང་དེ་ཚོ་ཚང་མས་ཕྱག་འཚལ་དེ་འདྲ་བྱས་པ་རེད་དེ། ཁོང་དེའི་ནང་ལོགས་ལ་ད་པཎྜི་ཏ་ཆེ་ཤོས་འདྲ་བོ་ཡིན་དུས་ཁོང་གིས་ཕྱག་མ་འཚལ་བ་བྱས། ཕྱག་མ་འཚལ་དུས་ས་སྐྱ་པཎྜི་ཏ་གིས་ཁོང་ལ་ཞབས་ཏོག་ཡག་པོ་མ་གྲུབ་པའི་ཆེད་དེ་དང་འབྲེལ་བ་ཡོད་པའི་སྐོར་ཅིག་ཁོང་གིས་དེ་འདྲ་ཅིག་གསུངས་གནང་བཞིན་ཡོད་རེད། ད་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་དེ་ནས་བི་བྷུ་ཏི་ཙནྡྲ་གི་སྐབས་རེད། ལོ་པཎ་ཆོས་འབྱུང་སྐབས་ལ་དེ་ནས་བོད་ལ་ཡུན་རིང་བཞུགས་པའི་སྐབས་སུ་དེ་ནས་ཕྱིས་སུ་ས་པཎ་གྱི་སྡོམ་གསུམ་རབ་དབྱེ་དེ་སྡོམ་གསུམ་གནས་འགྱུར་དུ་བཤད་བཞག་པ་དེ་གཟིགས་ནས་དེ་ནས་སྡོམ་གསུམ་འོད་ཕྲེང་ཟེར་ཡ་དེ་བརྩམས་གནང་རེད། དེ་ནས་རང་འགྱུར་ཡང་མང་པོ་མཛད་རེད། དེ་འདྲ་ཅིག་གསུངས་བཞག་འདུག་ད་ཡང་དེ་ལ་ཅིག་ལྔ་པ་ཆེན་མོ་ངག་དབང་བློ་བཟང་རྒྱ་མཚོ་གིས་ད་ལྟའང་དེའི་ནང་ལ་གསུངས་འདུག་འདུལ་བའི་ལས་ཆོག་རྣམ་རྒྱལ་གསེར་མདོག་གི་ནང་ལོགས་ལ་ད་དེ་ལུགས་སྲོལ་འདིའི་ཐོག་ལ་བྱས་པ་ཡིན་ན་སྡོམ་པ་གསུམ་དེ་གང་ཟག་གཅིག་གི་ཉམས་ལེན་གྱི་རྒྱུད་དུ་བྱས་པ་ཡིན་ན་ཁ་ཆེ་པཎ་ཆེན་སུ་ཆེན་པོ་བརྒྱུད་པ་ལ་བཅས་པ་ལ་ཁྱད་དུ་ཡོད་མ་རེད། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དང་བི་བྷུ་ཏི་ཙནྡྲས་དེ་ནས་སྡོམ་གསུམ་རྫས་ཐ་དད་དུ་དེ་འདྲ་བཞེས་བཞག་རེད། འོ་དེ་འདྲས་གསུངས་ནས་ཁོང་གི་རང་གསུང་ཡིན་པ་དེ་འདྲས་ཁས་ལེན་གནང་བཞག་ད་རྒྱ་གར་ཡུལ་ལ་མཁས་པའི་གསུང་གཙོ་བོ་འདྲ་བོ་དེ་དེ་ཚོ་འདྲ་བོ་ཅིག་བཞག་གི་འདུག་ད་བོད་རང་ལ་དེ་ནས་ད་སྡོམ་པ་གསུམ་གྱི་ཉམས་ལེན་བྱ་ཚུལ་ལ་དེ་ནས་མི་འདྲ་བ་མང་པོ་ཞིག་བྱུང་སྟེ། ད་རྗེ་སྒམ་པོ་པ་གི་གོང་རོལ་ལ་སྡོམ་པ་གསུམ་གྱི་རྣམ་གཞག་དེ་ཚོ་ལ་ད་འདྲ་མི་འདྲ་མང་པོ་ཅིག་བྱུང་སོང་བ། འདྲ་མི་འདྲ་མང་པོ་ཡོད་པ་ལ་བརྟེན་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་དགོས་རྒྱུ་མཚན་འདྲ་བོ་དེ་དེ་འདྲས་རེད་གསུངས་འདུག་ད་དེ་ལ་ཅིག་མར་བལྟས་ཡོང་ན་དེ་ནི་ཆོས་སྲུང་དང་ཡར་ལྡན་ཟེར་གཉིས་དེ་གཙོ་བོ་འདྲ་བོ་ཅིག་དར། རྗེ་སྒམ་པོ་པ་ནས་བྱས་ནས་གནས་བྱེད་ཀྱི་རྣམ་གཞག་གི་ཐོག་ནས་མར་ཡོང་དེ་རེད། དེ་འདྲས་བླ་མ་རྣམ་པ་དེར་གསུངས་བཞག་འདུག་ད་ཆོས་སྲུང་དེ་ག་འདྲས་རེད་ཟེར་དུས་དེ་ནི་ད་དེ་རིང་སོ་ཐར་གྱི་འདྲེན་སོང་དུས་སོ་ཐར་གྱི་བྱ་བ་དེ་ཚོ་བྱས་ཟེར། ཡང་དེ་རིང་ད་བྱང་སེམས་དང་འབྲེལ་སོང་རེད། བྱང་སེམས་དང་འབྲེལ་བའི་དེ་ཚོ་གི་ཉམས་ལེན་དེ་ཚོ་བྱས། ད་དེ་རིང་སྔགས་དང་འབྲེལ་བ་རེད་གསུངས་ནས་དེ་ནས་སྔགས་དང་འབྲེལ་བའི་གི་འོ་ད་དེ་ཕྱག་ལེན་ག་རེ་གནང་དགོས་ན་དེ་གནང་རེད་མ་གཏོགས་དེ་ཡང་སྡོམ་པ་གཞན་གཉིས་དེ་དེ་ཙམ་གྱི་སྒོ་འབྲེལ་བ་འདྲ་བོ་མེད་བསྡད་པ། འོ་དེ་འདྲས་ཆོས་སྲུང་རེད་པ། གོ་རིམ་འདྲ་བོ་འོ་དེ་ཡིན་གཅིག་མིན་གཉིས་གཅིག་ཟླ་གཅིག་ཏུ་བརྒྱུད་དགོས་པ་དང་གཅིག་ལ་གཅིག་བསྟུན་དགོས་པ་དེ་འདྲས་མེད་པའི་བཟོ་འདྲ་ཅིག་གི་ཐོག་ནས་རྒྱུ་སྡོམ་པ་གསུམ་ཀ་སྲུང་བསྡད་པ་གཅིག་ལ་སྐབས་ཐོབ་སྐབས་ཐོབ་འདྲ་བོ་འོ་དེ་འདྲས་གནང་བསྡད་ཀྱི་ཡོད་རེད་ཟེར་དེ་འདྲས་གསུངས་ཡོང་གི་འདུག་ད་དེ་ང་ཚོ་མཁས་པ་རྣམས་ལ་ཞུ་དགོས་མ་རེད་པ། དཔེ་ཆ་བཞག་ན་དེ་ནས་དངོས་སུ་གི་རང་མ་དེ་འདྲའི་གསང་བ་ཙམ་མ་ཡིན་པའི་ཡོངས་གྲགས་ཀྱི་སོགས་ནས་དེ་འདྲའི་བསྟན་བསྡད་ཀྱི་རེད་དེ། ཡང་དགེ་སློང་ཞུ་མཁན་ཡོད་དུས་སོ་ཐར་གྱི་སྡོམ་པ་གནང་བསྡད་པ་ཞིག་རྭ་ལོ་ཙཱ་བ་རྡོ་རྗེ་གྲགས་པ། དེ་ནས་གུང་ཐང་བླ་མ་ཞང་བརྩོན་འགྲུས་གྲགས་པ། ཨ་ནི་དེ་ནས་ཀློང་ཆེན་རབ་འབྱམས་པ་དྲི་མེད་འོད་ཟེར། བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ། དེ་ནས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ། འོ་ད་དེ་དང་དེ་འདྲ་བ་ཅི་འདྲ་མང་པོ་ཅིག་བྱུང་ཡོད་རེད་གསུང་གི་འདུག་དེ་ནས་ད་ཕྱིས་སུ་ཡིན་ན་ཡང་ཅིག་བླ་མ་འོ་ད་ཅིག་མཁའ་འགྲོ་གཟིགས་མཁན་ན་རིག་མ་ཟེར་ན་རེད། དེ་ཡོད་པ་གང་ཞིག་ལ་དེ་ནས་ཆོས་གོས་དང་སྣམ་སྦྱར། འོ་དེ་ཚོ་གང་ནས་ཡང་དེ་ཚོ་གི་ལས་ཀ་འདྲ་བོ་ཕྱག་ལས་དེ་ཚོ་གནང་། དེ་ནས་རབ་བྱུང་གི་གྲལ་གྱི་དབུ་ལ་བཞུགས། ད་སྡོམ་པ་གནང་ཡ་ལ་སོགས་པ་དེ་ཚོ་མཛད་བསྡད་པ་ཚང་མ་ད་ཕལ་ཆེར་ཅིག་ཆོས་སྲུང་གི་ཁོངས་འདྲ་བོ་ཡིན་བསྡད་པ་དེ་འདྲས་ཀྱི་བཟོ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ད་ཡར་ལྡན་ཟེར་དུས་ཐོག་མ་ད་སྐྱབས་སྡོམ་ནས་བྱས་ནས་ཡང་རིམ་པས་རིམ་པས་ཞུ་བསྡད་པ་གང་ཞིག་ལ་དེ་ནས་ད་དེ་ཕྱི་མ་དེ་ཞུ་འོང་དུས་སྔ་མ་དེ་གཡུག་ནས་ཡར་ཡར་ཕེབས་ཀྱི་ཡོད། དེ་ནས་དགེ་སློང་གི་སྡོམ་པ་དེ་ཚོ་ཞུས། དེ་ནས་དགེ་སློང་གི་སྡོམ་པ་གང་ལ་གང་འཚམ་སྲུང་ནས་ད་བྱང་སྡོམ་དེ་ཚོ་ད་ཞུ་ཡོང་དུས་དེ་ནས་ད་ཡར་ལྡན་པ་ཡིན་གསུངས། འདུལ་བའི་སྐོར་དེ་མར་ལྷུག་ལྷུག་རུ་བཏང་། དེ་ནས་སྔགས་ལ་ཞུགས། དེ་ནས་སྔགས་ལ་ཞུགས་རིམ་བཞིན་དུ་དེ་ནས་ཡང་བྱང་སྡོམ་དེ་ཚོ་ལ་ལྷུག་ཆ་ཆེ་རུ་ཆེ་རུ་དང་། སྔགས་གོང་མ་གོང་མ་རྒྱུད་སྡེ་ཡར་གོང་ནས་གོང་ནས་འགྲོ་དུས་དེ་ནས་འོག་མ་འོག་མ་དེ་ཚོ་ཡར་བློས་བཏང་ནས་ད་ཡར་ལྡན་ཡིན་གསུངས་ནས་མཐར་ཐུག་འདྲ་བོ་ད་དེ་འདྲས་བྱས་ནས་ཡར་འགྲོ་བསྡད་མཁན་ཅིག་འོ་ད་དེ་འདྲས་བྱུང་བ་རེད། ད་དེ་ཚོ་བྱུང་བའི་སྐབས་དེ་ནས་ཇོ་བོ་རྗེ་གི་བཀའ་སློབ་ད་ལྟ་བྱང་ཆུབ་ལམ་སྒྲོན་ལ་སོགས་པ་ལ་བརྟེན་ནས་དེ་ཁག་ཅིག་རིམ་པས་རིམ་པས་ཀྱི་བར་འོ་དེ་འདྲས་ཅིག་འོ་ཉམས་མེད་སོང་བ། འོ་དེ་འདྲས་ཀྱི་གསུང་རྒྱུན་ཟེར་འོ་རེད། བླ་མ་གོང་མའི་གསུང་གི་ནང་ལོགས་ལ་འོ་ད་དེ་འདྲས་ཡོང་བསྡད་ཀྱི་འདུག་ད་དེ་ནས་རྗེ་སྒམ་པོ་པ་གི་དེ་ཕྱག་ལེན་དེ་ད་ང་ཚོ་ངེས་པར་དུ་ཤེས་དགོས་པ་ཞིག་ཆགས་བསྡད་འདུག་བཀའ་བརྒྱུད་རྗེས་འབྲང་གཅིག་དང་རྗེ་སྒམ་པོ་པ་གི་སློབ་བརྒྱུད་ཅིག་ཡིན་པ་དེའི་བསྟན་པ་ལ་དག་སྣང་དང་དེ་འཛིན་སྐྱོང་གནང་གི་ཡིན་ཟེར་མཁན་དེ་ཚོ་ད་འཛིན་པར་བྱ་བའི་བསྟན་པ་དེ་སྡོམ་པ་གསུམ་གྱི་ཉམས་ལེན་དེ་ཡིན་པ་འདྲ། དེ་དུས་ངས་འདི་ནས་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་འོ་གནད་དོན་དེ་ལ་ཐུག་ནས་ངོ་སྤྲོད་འདྲ་ཞུ་བསམ་སོང་། འོ་དེ་ཡིན་དུས་ད་དེ་ཁོང་གི་དེ་གནས་སྐྱབས་དང་འབྲེལ་བའི་གི་སྡོམ་པ་གསུམ་གྱི་ཉམས་ལེན་འོ་དེ་རྩ་བའི་གི་ཇོ་བོ་བཀའ་གདམས་པའི་གི་ཕྱག་བཞེས་དང་འདྲ་རུ་སོང་བ་དེའི་སྒང་ནས་ཨ་ནི་རྗེ་མཉམ་མེད་སྒམ་པོ་པ་ཁོ་རང་རང་གི་ཁྱད་ཆོས་འདྲ་བོ་ཡོད་བསམ་པ་འོ་ད་དེ་འདྲས་ཅིག་ཐོག་ནས་ཡོང་བསྡད་ཀྱི་ཡོད་པ་ཅིག་རེད་འདུག་དེ་རྒྱབ་ལྗོངས་འདྲ་བོ་ཞུས་པ་ཡིན་ན་དེ་རྗེ་སྒམ་པོ་པའི་གི་བླ་མ་དགེ་བའི་བཤེས་གཉེན་རྒྱ་ཡོངས་གྲགས་ཀྱིས་རྗེ་སྒམ་པོ་པ་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ བོད་ལ་དཔེ་རྩ་ཆེན་པོ་ཡིན་ཟེར་མཁན། ད་ཆོས་དཔེ་བྲོ་བ་འདྲ་བོ་བྱས་ན་དཔེ་མངར་པོ་ཡིན་པའི་ཆོས་མང་པོ་ཞེ་པོ་ཅིག་ཡོད་རེད། མྱོང་བ་ཙམ་གྱིས་དཔེ་མྱོང་ཚོར་ཡོད་པ། དཔེ་ཆ་བཞག་ན་རྫོགས་པ་ཆེན་པོ་ཟེར་བ་ཅིག་ཡོད་རེད། ད་དེ་ནང་རྟོགས་ན་ནང་སངས་རྒྱས། ནུབ་རྟོགས་ན་ནུབ་སངས་རྒྱས་ཟེར། ཡང་དེ་འདྲ་ཟེར་མཁན་གྱི་ཚན་པ་ཅིག་ཡོད་རེད། ད་མཚན་ཉིད་པ་ཡིན་ཟེར་མཁན་ཅིག་ཡོད་རེད། ཁ་ཅིག་ད་ཁོང་རྣམ་པས་ལྕགས་དང་དུད་འགྲོའི་གི་དེ་གཏན་ཚིགས་དེ་ཚོ་གི་བསམ་གཞིག་བྱས་ནས། ད་འདི་འདྲ་རྟོགས་སོང་ན་ངས་འདི་ལམ་འདི་ཁོ་རང་གི་ཐོག་ནས་གཏན་ཚིགས་ཀྱི་རིགས་པ་ལ་བརྟེན་ནས་གཏན་ལ་ཕབ་ནས། ད་དེ་འདྲ་ཞིག་སྒོམ་སོང་དུས་དེ་ནས་སངས་རྒྱ་གི་ཡོད་ཟེར་མཁན་ཡང་ཚན་གཅིག་ཅིག་ཡོད་རེད། ད་ཕ་རོལ་ཕྱིན་པ་ཡིན་ཟེར་བའི་ཡང་ཐབས་དང་ཤེས་རབ་བརྟེན་ནས་ངས་འདི་སངས་རྒྱ་ཟེར་མཁན་གྱི་ཡང་ཚན་པ་གཅིག་ཡོད་རེད། སྔགས་པ་ཡིན་ཟེར་ནས་དེ་ནས་རྩ་རླུང་ཐིག་ལེ་དང་བསྐྱེད་རྫོགས་ཀྱི་ཉམས་ལེན་ལ་བརྟེན་ནས་ད་ངས་འདི་སངས་རྒྱ་ཟེར་མཁན་ཡང་ཚན་པ་གཅིག་འོ་དེ་འདྲ་ཅིག་ཡོད་རེད། དེ་ནས་བཀའ་གདམས་པ་ཡིན་ཟེར་ནས་སྐྱེས་བུ་རབ་འབྲིང་གི་རྣམ་པ་གསུམ་ལ་བརྟེན་ནས་ད་ངའི་གདམས་ངག་འདི་སངས་རྒྱ་གི་རེད་ཟེར། དེ་འདྲའི་ཚན་པ་མང་པོ་ཅིག་ཡོད་ནི་ཡོད་དེ་རེད། ད་དེ་ཚོ་གི་ཚུལ་བསམ་བློ་ཡག་པོ་ཅིག་བཏང་ནས། ད་དེ་ཚོ་ངོ་མ་གི་བསམ་བློ་བཏང་ནས་ད་ག་རེ་འདྲ་ཅིག་བྱེད་ཀྱི་འདུག་ཟེར། ང་ལ་ཅིག་ཤོད་དང་། དེ་ཚོ་གི་གནད་ལ་ཕོག་གི་འདུག་དང་མི་འདུག་འོ་དེ་གསུངས་རེད་ཁོང་གིས། དེ་ནས་ད་དེ་ཚོ་གི་ལྟ་གྲུབ་འཛིན་སྟངས་འདྲ་པོ་ཅིག་ཡོད་རེད་བ། སོ་སོ་གི་ད་དེ་ཚོ་ཕར་བཞག་ནས་དེའི་གི་རྣམ་གཞག་འདྲ་པོ་དེ་གཙོ་བོ་ཆགས་ཀྱི་ཡོད་མ་རེད། གཙོ་བོ་དེ་ག་གི་རེད་ཞུས་ཡིན་ན། མི་དགེ་བ་བཅུ་དེ་དང་དགེ་བ་བཅུ་ལ་ཚུར་བསྒྱུར་ནས་བྱ་བ་དེ་ལོགས་སུ་བྱེད་པ་ཅིག་ད་སངས་རྒྱས་ཀྱི་ཆོས་ཡོད་མ་རེད། འོ་དེ་གསུངས་པ་རེད། དོན་ངོ་ཐོག་ཚང་མ་མི་དགེ་བཅུ་སྤང་ཡག་ལ་འདུས་པ་རེད། དེ་མ་སྤངས་པ་ཡིན་ན་ལྟ་གྲུབ་ཚད་མཐོན་པོ་ག་ཚད་བཤད་ན་ཡང་ད་ཡོང་གི་ཡོད་མ་རེད་ཟེར། ལག་ལེན་ཐོག་ནས་འདི་མ་བྱུང་ཚར་དུས། ད་བློ་ཆེ་བ་རྣམས་ཀྱིས་དེ་ནི་ཟག་བཅས་ཀྱི་དགེ་བ་ཐམས་ཅད་ཟག་མེད་དུ་འགྱུར་བ་ཡིན་ཟེར་གྱི་ཡོད་རེད། རེད་དེ། ད་དེ་ད་འགྱུར་བ་འདྲ་བོ་ཕྱིན་མ་ཐུབ་ན་ཕན་ཐོགས། ལྟ་བ་མཐོན་པོ་ཞིག་ཁ་ལ་བཤད། ལུང་རིགས་མཐོན་པོ་ཞིག་བཤད་བསྡད་པ་རེད་དེ། དེ་གི་རྒྱུད་ལ་འགྱུར་བ་ཞེ་དྲག་འགྲོ་གི་ཡོད་མ་རེད། ད་ཁ་ཅིག་གིས་ད་མི་དགེ་བ་བཅུ་གིས་ད་ང་ལ་གལ་སྐྱོན་ཆ་རྒྱག་གི་ཡོད་མ་རེད། མི་དགེ་བ་བཅུ་གནང་བ་ཡོད་རེད་ཟེར་བསྡད་མཁན། འོ་དེ་འདྲ་བཤད་བསྡད་མཁན་ཤོག་ཁ་གཅིག་ཡོད་རེད། ད་དེ་ཚོ་ནི་སྡིག་པའི་གྲོགས་པོ་ངོ་མ་དེ་འོ་དེ་ཆགས་སོང་རེད། ད་སངས་རྒྱས་ཀྱི་ཆོས་སྒོ་མོ་84000་ལ་སོགས་པ་གསུངས་བཞག་རེད། དེ་ཚུར་བསྡུས་པ་ཡིན་ན་ལུས་ངག་ཡིད་གསུམ་འདུལ་རྒྱུ་ལ་ཐུག་པ་རེད། དེ་ཡིན་དུས་ལུས་ངག་གཉིས་དེ་འཁོར་འདྲ་བོ་ཆགས་རེད། གཙོ་བོ་སེམས་འདུལ་རྒྱུ་དེ་རེད། དེ་འདུལ་ད་མི་དགེ་བ་སྐད་ཅིག་ཀྱང་སེམས་ཁམས་ལ་མི་རྒྱུ་བ་ཅིག་འོ་གཉེན་པོའི་སྒོ་ནས་དེ་ལུང་མ་བསྟན་ཡང་མ་ཤོར་བ་ཅིག་དགོས་རེད་དེ་དེ་འདྲ་གསུངས་གནང་རེད། དེ་འདུལ་སྡོམ་པ་གསུམ་ཀ་མི་དགེ་བ་སྤོང་ཡག་འོ་དེ་འདྲ་ཅིག་གི་བར་སྤོང་བའི་ཐབས་སུ་འགྱུར་དགོས་རེད་གསུངས་པ་རེད། དེ་ཡིན་དུས་སྡོམ་པ་གསུམ་ཀ་མི་དགེ་བ་སྤོང་བ་ལ་ད་གནད་གཅིག་དང་འབྲེལ་བསྡད་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་དེ་གི་ཁུངས་འདྲ་བོ་དེ་ཡར་འབྲོམ་སྟོན་པའི་གསུང་ནང་ལོགས་ལ་ད་མི་དགེ་བ་བཅུ་པོ་དེ་གཙང་སིང་ངེ་ཞིག་གསུང་ནུས་ན། དེ་ནི་གསང་སྔགས་ཀྱི་སྡོམ་པ་དམ་ཚིག་ཚང་མ་དེར་འདུས་པ་རེད་གསུང་ཡག་གི་ད་འགག་རྩ་འདྲ་བོ། འོ་ཚང་མ་ཉོན་མོངས་ཀྱི་གཉེན་པོ་ཡིན་པ། འོ་ད་དེ་འདྲ་ཅིག་ལ་དགོངས་པ་གི་གནས་ལུགས་འདྲ་བོ་དེ་ད་རྗེ་སྒམ་པོ་པ་གིས་འོ་དེ་གསུང་ཡོང་གི་ཡོད་རེད། དེ་ནས་རྗེ་སྒམ་པོ་པ་གིས་ད་སྡོམ་གསུམ་གྱི་སྐོར་དེ་བཀའ་སློབ་ནང་ལོགས་ལ་ཁ་གསལ་ཤོས་དེ་ད་ང་ཚོ་ཚང་མས་རྗེ་སྒམ་པོ་པའི་བཀའ་འབུམ་ཀློག་མྱོང་མཁན་རྐྱང་རྐྱང་རེད། འོ་དེའི་ནང་ལོགས་ལ་བཤད་ན་ཚོགས་ཆོས་བཀྲ་ཤིས་ཕུན་ཚོགས་ཀྱི་ནང་ལོགས་ལ་དེ་དཔེ་ཁ་གསལ་པོ་འོ་དེ་འདྲས་གསུངས་པ་རེད། ད་དེ་ལ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་ན་དེ་མཁན་པོ་དང་སློབ་དཔོན་ལ་སོ་སོ་ཐར་པའི་སྡོམ་པ་བླངས་ནས། འོ་ག་འདྲས་གསུང་ཡ་དེ་སོ་སོ་ཐར་པའི་སྡོམ་པའི་ཚུལ་ཁྲིམས་རེད། དེ་ནས་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་སྡོམ་པ་བླངས་ནས། འོ་དེ་ནས་ཐེག་པ་ཆེན་པོ་གི་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་པ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་གི་ཚུལ་ཁྲིམས་རེད། ད་དེ་ནས་གསང་སྔགས་ཀྱི་དབང་ཞུས་ནས་ད་རྡོ་རྗེ་ཐེག་པ་དང་འབྲེལ་བའི་དབང་དེ་ཚོ་རིམ་པས་ཞུས་དུས། ད་གསང་སྔགས་བླ་མེད་ཀྱི་བསྲུང་བྱ་རྩ་བའི་ལྟུང་བ་14། ཡན་ལག་བརྒྱད་ལ་སོགས་པ་ད་དམ་ཚིག་དེ་ཚོ་ཇི་ལྟ་བ་བཞིན་དུ་བསྲུངས་པ་དེ་སྔགས་ཀྱི་སྡོམ་པའི་ཚུལ་ཁྲིམས་ཆགས་ཀྱི་ཡོད་རེད། སྡོམ་པའི་ཚུལ་ཁྲིམས་རིམ་པ་གསུམ། ད་དེ་འདྲའི་རིམ་པ་གསུམ་ཆགས་བསྡད་དུས་དེ་གང་ཟག་གཅིག་གི་རྒྱུད་ལ་ད་སྡོམ་པ་གསུམ་དེ་ག་འདྲས་གནས་འགྲོ་གི་ཡོད་རེད། དེ་ཉམས་ལེན་ག་འདྲས་འདྲ་བོ་བྱེད་དགོས་ཀྱི་རེད། ད་དེ་ལ་བཤད་སྟངས་མང་དག་ཅིག་དགོངས་ཚུལ་མི་འདྲ་བ་ཆགས་པ་རེད་བ། དེ་རྗེ་སྒམ་པོ་པ་རང་གིས་འདི་གང་གསུངས་པ་རེད་ཟེར་ན། ད་རྟེན་འབྲེལ་སྐོར་གཅིག་གི་རྟེན་འབྲེལ་གྱི་རིམ་པ་གཅིག་གི་ཐོག་ནས་གནས་སྡོད་ཀྱི་ཡོད་རེད། ད་དེ་ཧ་གོ་དགོས་རེད། ཡག་པོ་ཞིག་ཧ་གོ་དུས་ཐོག་མར་སྡོམ་པ་སྐྱེས་ན་ག་འདྲས་ཐོག་ནས་སྐྱེ་གི་ཡོད་རེད། རང་རྒྱུད་ལ་སོ་ཐར་སོ་བྱང་སྔགས་གསུམ་གནས་ན་རང་གི་རྒྱུད་ལ་རིམ་པ་ག་འདྲས་ཅིག་གི་གནས་ཐུབ་ཀྱི་ཡོད་རེད། སྲུང་ན་ག་འདྲས་ཅིག་ཐོག་ནས་སྲུང་དགོས་ཀྱི་ཡོད་རེད། ད་དེ་ཚོ་འདས་ན་གང་འདྲ་ཅིག་གི་ཐོག་ནས་ཡག་པོ་ཞིག་ཡར་གོང་འཕེལ་འགྲོ་གི་ཡོད་རེད། ད་དེ་ཉམས་ནས་དེ་ནས་བཟོ་བཅོས་འདྲ་བོ་རྒྱག་བཤགས་པ་ཕུལ་དགོས་ན་ད་ག་འདྲས་ཀྱི་ཐོག་ནས་ཉམས་པ་དེ་བཅོས་དགོས་ཀྱི་རེད། དེ་འདྲས་ཀྱི་ད་དྲི་བ་ཡོང་གི་ཡོད་རེད་བ། འོ་དེ་ཐོག་མ་སྐྱེ་བའི་སྐབས་དེ་ཚོ་ཡིན་ན་མཁན་སློབ་ལས་སྐུ་སོ་སོ་ཐར་པའི་སྡོམ་པ་ད་བསླབ་སྡོམ་དགེ་བསྙེན་དགེ་ཚུལ་དགེ་སློང་དེ་ཚོ་ཞུས་ཡོང་དུས་ད་སྡོམ་པ་དེ་ཚོ་ཐོབ་སོང་སྙམ་པ་དེ་འདྲའི་སྐབས་སུ་སྡོམ་པ་དེ་སྐྱེ་གི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་ཡང་དགེ་བའི་བཤེས་གཉེན་གྱི་མདུན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་སྙམ་པ་དེ་འདྲའི་གི་སྨོན་འཇུག་གི་སེམས་ཐོབ་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ་དེ་རང་གི་རྒྱུད་ལ་སྐྱེ་ཡོང་གི་ཡོད་རེད། ད་གསང་སྔགས་ཀྱི་སྐབས་སུ་བླ་མ་གིས་དབང་བསྐུར་བའི་དུས་སུ། འོ་དེ་ནས་དབང་བསྐུར་དེ་ཚོ་ཐོབ་ནས་ར་འཕྲོད་ནས་ད་ང་གསང་སྔགས་ཀྱི་དམ་ཚིག་ཐོབ་སོང་སྙམ་པའི་གི་དུས་སུ་དེ་རང་གི་རྒྱུད་ལ་གསང་སྔགས་ཀྱི་སྡོམ་པ་དེ་སྐྱེ། འོ་དེ་ཡིན་དུས་ད་གནས་ན་ཡང་སོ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 ་འདྲ་བོ་གནས་ཡོང་གི་རེད། བྱེ་བྲག་གི་ཐོག་ནས་ག་འདྲས་རེད་ཟེར་ན། འོ་དེ་ལྟར་གྱི་ཕན་ཚུན་སོ་བྱང་སྔགས་སུ་མཉམ་པའི་གི་ངོ་བོ་གཅིག་སོ་སོར་དེ་འདྲ་ཡོད་མ་རེད། གཅིག་པ་ཡིན་པའི་ངོ་བོ་གཅིག་ཡོད་མ་རེད། ཡིན་ན་ཡང་ད་སེམས་ཉིད་ཀྱི་ངོ་བོ་གང་ཟག་གི་གཅིག་གི་རྒྱུད་ལ་གསུམ་ཀ་ཚང་དགོས་ཀྱི་ཡོད་རེད། སེམས་ཉིད་ངོ་བོ་ངོས་ནས་བཤད་ན་གསུམ་ཀ་ཚང་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་གནས་ལུགས་གཅིག་ཤེས་དགོས་ཀྱི་ཡོད་རེད། ད་གསུམ་ཀ་དབང་དུ་བཏང་ན་མཆོད་པ་གསུང་དགོས་ཀྱི་རེད། གོ་རིམ་མཆོད་པ་གང་འདྲས་ཟེར་ན་སོ་ཐར་གྱི་དུས་སུ་འདུལ་བ་འོད་ལྡན་ནས་གསུངས་པ་ནང་བཞིན་དེ་གསུང་ཤེས་དགོས་ཀྱི་རེད། སེམས་བསྐྱེད་ཞུས་ཚར་ནས་སྡོམ་པ་20་པ་ནས་གསུངས་པ་ནང་བཞིན་སློབ་དཔོན་ཙནྡྲ་གོ་མིས་གསུངས་བཞག་པ་དེ་ནང་བཞིན་བྱང་ཆུབ་སེམས་དཔའི་གི་སྤྱོད་པ་གང་བྱ་དགོས་པ་ཕ་རོལ་ཕྱིན་དྲུག་ལ་སོགས་པ་དེ་ཚོ་བྱ་དགོས་ཀྱི་རེད། ད་རྡོ་རྗེ་ཐེག་པའི་དབང་བསྐུར་ཐོབ་ནས་དེ་ནས་རྩ་ལྟུང་14་པ་དེ་ནས་ཡན་ལག་གི་སྦོམ་པོ་བརྒྱད་ལ་སོགས་པ་དེ་ཚོ་གང་གསུངས་བཞག་པ་ཇི་ལྟ་བ་གསུངས་པ་ནང་བཞིན་གྱི་གསང་སྔགས་ཀྱི་དམ་ཚིག་དེ་ཚོ་སྲུང་དགོས་ཀྱི་ཡོད་རེད། ད་ཡོན་ཏན་ལྡན་པས་ན་ཡར་ལྡན་གྱི་ཐོག་ནས་ཡར་ཡར་འཕེལ་དགོས་དུས་ལྡན་ལུགས་ལྡན་སྟངས་ཀྱི་དེ་ནས་ནང་འཁྲུག་འདྲ་བོ་བྱུང་བའི་སྐབས་སུ་དེ་ནས་འོ་དེ་འོག་མ་དེ་གོང་མའི་ཁོངས་ནས་ཡར་ཡོད་པ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་རིམ་གྱིས་གོང་མ་གཙོ་ཆེན་པོ་བྱ་དགོས་ཀྱི་ཡོད་རེད། ད་འདི་གའི་ཆོས་སྲུང་དེ་དང་ད་གིན་གོང་དུ་ཞུས་པའི་ཆོས་སྲུང་གཉིས་དེ་འགའ་ཤས་ཀྱིས་གཅིག་པ་འདྲ་བོ་འགྲེལ་བཤད་རྒྱབ་ཡོང་བ་རེད་དེ། དེ་རྩ་བ་ནས་འདྲ་གི་མེད་པ་དེ་ཧ་གོ་དགོས་ཀྱི་ཡོད་རེད། ད་དེ་ནས་ཉམས་ཆག་གི་ཐོག་ནས་དེ་ནས་བཅོས་དགོས་པ་ཡིན་ན་ད་སོ་སོ་ཐར་པར་སྐྱོན་བྱུང་ན་བཤགས་ཡོད་པ་དེ་ད་ བླ་མ་དེ་ཟེར་བ་རེད། མཁན་པོ་དང་སློབ་དཔོན་ལ་སོགས་པ་ལ་བཤགས་པའི་བཤགས། དེ་ནས་ཡང་བསྐྱར་སྐྱོར་དགོས་པ་ཡིན་ན་ཡང་བསྐྱར་སྐྱོར་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པའི་དེ་འདྲ་ལ་སྐྱོན་བྱུང་བ་ཡིན་ན་ད་བྱང་ཆུབ་སེམས་དཔའི་གི་སེམས་བསྐྱེད་པའི་གི་བྱང་ཆུབ་སེམས་དཔའ་དེ་འདྲ་ལ་བཤགས་པས་ཆོག་བསྡད་པ་ཅིག་ཡིན་ན་ཡན་ལག་འདྲ་བ་ཡིན་ན་དེ་ལ་བཤགས་དགོས་ཀྱི་རེད། རྩ་བ་ནས་མ་བྱུང་ན་སྐྱོར་དགོས་པས་དེ་ཡང་བསྐྱར་སྐྱོར་དགོས་ཀྱི་རེད། དེ་ནས་སྔགས་ཀྱི་སྐབས་སུ་ཡིན་ན་ཡང་དེ་ག་ནང་བཞིན་གྱི་ཉམས་ལེན་དེ་འགྲོ་དགོས་རེད་ཟེར། ད་དེ་འདྲས་གསུངས་འདུག་ད་ནི་དེ་ཚོ་གི་ལྷག་པ་ཚུལ་ཁྲིམས་ཀྱི་འགྲོ་སྟངས་ཅིག་རེད། ད་ལྷག་པ་སེམས་ཀྱི་འགྲོ་སྟངས་འདྲ་བོ་བྱས་ན་དེ་ནས་སྡོམ་པ་རྣམས་ལ་དེ་ནས་སོ་སོ་ཐར་པའི་དུས་སུ་སྐྱོན་བྱུང་ངམ་མ་བྱུང་སོ་སོ་སྐབས་སུ་དྲན་ཤེས་དེ་ཡང་ནས་ཡང་དུ་འདྲེན་དགོས་ཡ། བྱང་ཆུབ་སེམས་དཔའི་གི་དུས་སུ་ཡིན་ན་ཡང་དེ་ནས་དྲན་ཤེས་ཀྱི་ཐོག་དེ་བསམ་གཞིག་བཏང་དགོས་རེད། ད་སྐྱོན་ཡོང་གི་འདུག་དང་མི་འདུག་དེ་བསམ་བློ་བཏང་། གསང་སྔགས་ཀྱི་དུས་སུ་ཡིན་ན་སྐྱོན་བྱུང་མ་བྱུང་དེ་དངོས་གྲངས་བྱེད་དགོས་རེད་གསུངས་འདུག་ད་ཞིབ་བཤེར་བྱེད་ཀྱི་བྱེད་ཀྱི་བྱེད་ཀྱི། དེ་དྲན་ཤེས་བཞིན་དེ་མེད་པ་ཡིན་ན་དེ་ནས་ཉམས་འགྲོ་གི་རེད་བ། དྲན་པ་ཉམས་ན་ཚང་མ་ཉམས་འགྲོ་དུས་དེ་ནས་ལྟུང་བ་འབྱུང་བའི་སྒོ་ཞིག་ཡོད་རེད་བ། དེ་འདྲ་གི་ཐོག་ནས་བསམ་གཞིག་བརྟག་པ་བྱེད་དགོས་ཀྱི་རེད། རང་སེམས་ནི་གླང་པོ་ཆེ་སྨྱོན་པ་དང་འདྲ་བོ་དེ་ལྷག་པའི་ཚུལ་ཁྲིམས་ཀྱི་ད་དམིགས་པའི་ཀ་བ་ལ་དྲན་པའི་ཐག་པ་གིས་བཅིངས་ནས་ཤེས་རབ་ཀྱི་ལྕགས་ཀྱུས་བཟུང་ནས་བློ་རིམ་གྱིས་གོམས་པར་བྱེད་པ་དེ་དེ་ནས་ཞི་གནས་ཀྱི་ཉམས་ལེན་འདྲ་བོ་ཆགས་ཡོང་གི་ཡོད་རེད། ད་ཞི་གནས་ཀྱི་དེ་གི་སེམས་རྩེ་གཅིག་ཏུ་བྱས་ནས་དྲན་ཤེས་ལྡན་པའི་ཚེ་དེ་ལྷག་མཐོང་གི་བཅུད་ཞིག་དེ་འདྲ་ཡར་འཕེལ་ཡོང་གི་ཡོད་རེད། སྡོམ་པ་ལ་རྟོག་དཔྱོད་བྱས་བཏང་ནས་དེ་ནས་ཇི་སྲིད་རྟོག་དཔྱོད་འདུག་ཕན་ཆད་ལ་དེ་ལ་ཡང་བསགས་པའི་ཤེས་རབ་ཟེར་གི་ཡོད་རེད། རྟོག་དཔྱོད་ལ་འདས་ཕན་ཆད་ལ་སྒོམ་པའི་ཤེས་རབ་ཟེར་གི་ཡོད་རེད། ད་དེ་འདྲས་ཀྱི་མ་རྣམ་གཞག་གསུངས་ཤོག་རེད། ལྷག་པར་དུ་དེ་གི་ནང་ལོགས་ལ་ད་དུང་མ་རྒྱས་པའི་གི་ཐོག་ནས་ཚོགས་ཀྱི་བཀྲ་ཤིས་ཕུན་ཚོགས་ཀྱི་ནང་ལོགས་ལ་མ་རྒྱས་བཤད་གནང་ནས། དེ་ནས་ཅིག་སོ་སོ་ཐར་པའི་དགེ་བསྙེན་གྱི་སྡོམ་པ་དེ་འཕྲོ་དགེ་བའི་བཤེས་གཉེན་གྱི་སྡོམ་པ་ཐོབ་པ་ཡན་ཆད་དང་འབྲེལ་སོང་། དེའི་ཆོ་ག་དེ་སྐྱབས་སུ་འགྲོ་བ་ཡན་ཆད་དང་འབྲེལ་སོང་བ། བསླབ་བྱ་དེ་རྩ་བ་བཞི་ཆང་དང་བཅས་པ་བསྲུང་དགོས་པ། ད་དགེ་ཚུལ་གྱི་སྡོམ་པ་དེ་གྲོགས་མཁན་པོ་དང་སློབ་དཔོན་མཚན་ཉིད་ལྡན་པ་ཅིག་ལ་འབྲེལ་དགོས་པ། དེ་ཆོ་ག་དེ་སྐྱབས་སུ་འགྲོ་བ་དང་འབྲེལ་ཡོད་པ། བསླབ་བྱ་དེ་རྩ་བ་བཞི་དང་འབྲེལ་བ། དེ་ནས་ཡན་ལག་དྲུག་ཚོ་མཁན་པོ་ལས་ཐོབ་པ་ཅིག་གསུང་དགོས་ཀྱི་ཡོད་རེད། དགེ་སློང་གི་སྡོམ་པ་དེ་གྲོགས་མཁན་པོ་དང་སློབ་དཔོན་གཉིས་ལ་འབྲེལ་བ། དེ་ནས་དགེ་འདུན་མཚན་ཉིད་དང་ལྡན་པ་དང་འབྲེལ་དགོས་ཀྱི་ཡོད་རེད། ཆོ་ག་ནི་གསོལ་བ་བཞི་གི་ལས་ཀྱི་སྒོ་ནས་དེ་འདྲའི་འདུལ་བའི་ཆོ་ག་མངོན་སྤྱོད་བཅུ་ཚང་དང་འབྲེལ་དགོས་ཀྱི་ཡོད་རེད། བསླབ་བྱ་དེ་ད་253་དང་ལ་སོགས་པ་ད་དེ་ཡོད་རེད་བ། ཕྲན་ཚེགས་དེ་ཚོ་ཚང་མ་བསྲུང་བར་བྱ་བ་དང་འབྲེལ་ནས་འདི་དེ་ཚོ་གསུང་དགོས་ཡ་དེ་འདྲའི་ཆགས་སོང་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡུལ་དེ་བླ་མ་མཚན་ཉིད་ལྡན་པ་དང་འབྲེལ་སོང་བ། ཆོ་ག་དེ་སྨོན་པ་འཇུག་པ་དོན་དམ་སེམས་བསྐྱེད་གསུམ་གྱི་ཐོག་ནས་སེམས་བསྐྱེད་བྱེད་པ་དང་འབྲེལ་སོང་བ། བསླབ་བྱ་དེ་རང་གི་སྲོག་ལ་བབ་ན་བྱམས་སྙིང་རྗེ་བྱང་ཆུབ་སེམས་མི་གཏང་བ། ཕ་རོལ་ཕྱིན་པ་དྲུག་ལ་སོགས་པ་དང་མདོར་ན་སློབ་དཔོན་ཙནྡྲ་གོ་མི་གིས་གསུངས་པའི་གི་སྡོམ་པ་20་པ་དང་དེ་ནས་ས་སྡེ་ལྔའི་ནང་ལོགས་ཀྱི་ཚུལ། བྱང་ས་གི་ཚུལ་ཁྲིམས་ལེའུ་ལ་སོགས་པ་ནང་བཞིན་འདི་གསུང་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོ་གསང་སྔགས་ཀྱི་སྡོམ་པ་དེ་ཡུལ་རྡོ་རྗེ་སློབ་དཔོན་དང་འབྲེལ་སྟོན་པ། ཆོ་ག་དབང་དང་བྱིན་རླབས་ཀྱི་རིམ་པ་དང་འབྲེལ་བསྡད་པ། བསླབ་བྱ་རྩ་ལྟུང་དང་ཡན་ལག་དང་བཅས་པ་བསླབ་དགོས་ཀྱི་རེད། དེ་ལྟ་བུ་གི་སྡོམ་པ་གསུམ་པོ་དེ་ཡང་ངོ་བོ་ཡང་མ་འདྲ་འདྲ་བོ་ཆགས་ཡོང་གི་རེད། རྣམ་སྣང་མངོན་བྱང་བྱང་ཆུབ་པའི་རྒྱུད་ལས་སོ་སོ་ཐར་པའི་སྡོམ་པའི་ངོ་བོ་དེ་གཞན་གནོད་གཞིར་བཅས་སྤོང་བ་རྣམ་པར་ལོག་པ་ཡིན་པ། བྱང་ཆུབ་སེམས་དཔའི་སྡོམ་པ་དེ་གཞན་ཕན་གྱི་བྱ་བ་ལ་ཡིན་པ། གསང་སྔགས་དེ་ཕུང་ཁམས་སྐྱེ་མཆེད་ཐམས་ཅད་ལྷ་ཡི་རང་བཞིན་ཡིན་པས་དེ་འདྲས་ཀྱི་ཐོག་ནས་ཆགས་བསྡད་ཡོད་རེད་གསུངས་ཏེ། ངོ་བོ་ད་དེ་ནས་དབྱེ་བ། དེ་ནས་གོང་གི་ད་ལྟ། སྐྱེ་ན་ཇི་ལྟར་སྐྱེ་བ། གནས་ན་ཇི་ལྟར་གནས་པ། བསྲུང་ན་ཇི་ལྟར་བསྲུང་བ། ལྡན་ན་ཇི་ལྟར་ལྡན་པ། དེ་ནས་མཆོད་ན་ཇི་ལྟར་བསྲུང་བ། ད་དེའི་སྐོར་དེ་དཔེ་རྒྱ་ཆེ་ཐག་ཆོད་གསུངས་བཞག་འདུག་བ། དེ་རྒྱ་ཆེན་པོ་གསུངས་བཞག་དུས་ད་འདི་གི་དཔེ་དྭགས་པོ་བཀའ་བརྒྱུད་ཀྱི་བརྒྱུད་འཛིན་ཅིག་གི་ངོས་ནས་དྭགས་པོ་ལྷ་རྗེ་གི་རྗེས་སུ་འཇུག་པ། དྭགས་པོ་ལྷ་རྗེ་གི་བསྟན་པ་ལ་བྱ་བ་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡིན་ན་ད་དེ་སྡོམ་པ་གསུམ་གྱི་རྣམ་གཞག་དེ་ཡན་ཆད་ཤེས་དགོས་ཡ་འདྲ་ཅིག་ཡིན་དུས་ངས་དེ་ནས་ད་བར་ངོ་སྤྲོད་ཞུས་སོང་རེད། དེ་ཡིན་དུས་ཆོས་ཐམས་ཅད་ཉོན་མོངས་གཉེན་པོ་ཡིན་དུས་ཚོགས་སྦྱོར་མུ་ཏིག་ཕྲེང་བའི་ནང་ལོགས་ལ་དེ་ཚང་མ་ལ་ཉོན་མོངས་སྐྱེ་རུང་བ་མ་རེད། སེམས་ཅན་ཐམས་ཅད་རང་གི་ཕ་མར་གྱུར་སོང་དུས་ཡིན་དུས་དེ་ནས་འགྲིག་གི་ཡོད་མ་རེད། ཉོན་མོངས་སྐྱེ་མི་རུང་བ་རེད། དེ་ནས་བློས་སྤང་མི་རུང་བ་རེད། དེ་སེམས་ཅན་བློས་སྤངས་ན་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་བྲལ་བའི་ཉེན་ཁ་ཆེན་པོ་རེད། དེ་རང་སྡུག་དེ་དགྲ་ཟིན་བྱེད་རུང་བ་མ་རེད། ཚང་མ་ཕ་མར་གྱུར་པ་རེད་བ། གསང་སྔགས་དབང་དུ་བྱས་ན་ཐམས་ཅད་ལྷ་དང་ལྷ་མོའི་རང་བཞིན་དུ་ཉོན་མོངས་སྐྱེ་རུང་བ་མ་རེད། ཕྱག་རྒྱ་ཆེན་པོའི་སྐབས་སུ་ཡིན་ན་ཡང་རྫོགས་པ་ཆེན་པོ་གང་གི་དབང་དུ་བྱས་ན་ཡང་ཅིག་རང་སེམས་སྣང་བ་ཐམས་ཅད་དོན་དམ་ཆོས་སྐུ་གི་འོད་རྒྱན་དེ་འདྲ་ཆགས་སོང་རེད། དེ་རང་སེམས་ཆོས་སྐུ་རྒྱན་དང་འོད་ལ་ཉོན་མོངས་པ་སྐྱེ་རུང་བ་མ་རེད་བ། ད་དེ་འདྲས་ཀྱི་ཐོག་ནས་ཉམས་ལེན་གྱི་རིམ་པ། དེ་ཚོ་ཚང་མ་མ་ཞིབ་ཕྲ་ཞེ་པོ་ཅིག་གསུངས་བཞག་པ་དེ་ནི་ལམ་རིམ་པ་བཞི་གི་ཐོག་ནས་ཅིག་གསུངས་ཡོང་དུས་དེ་ནི་སོ་སོ་ཐར་པ་དེ་སྤོང་བའི་གི་ལམ་པ། བྱང་ཆུབ་སེམས་དཔའི་སྡོམ་པ་དེ་སྦྱོང་བའི་གི་ལམ་པ། གསང་སྔགས་རྡོ་རྗེ་ཐེག་པ་དེ་བསྒྱུར་བའི་གི་ལམ་པ། བཞི་པ་དེ་རང་བཞིན་ཤེས་པའི་ལམ་ཡིན་ཟེར། ལམ་རིམ་པ་བཞི་ཅིག་དེ་འདྲ་ཡང་ཐོག་ནས་གསུངས་ཡོང་དུས་ད་དེ་རྟོགས་ཚད་ཀྱི་ཐོག་ནས་དྭགས་པོ་གི་ཡར་གོང་ནས་གོང་དུ་འཕེལ་བའི་རྟོགས་ཚད་ཀྱི་ཆ་ནས་དེ་འདྲས་ཀྱི་འགྱུར་བ་འགྲོ་གི་ཡོད་རེད། དེ་འདྲས་གསུངས། ཚོགས་སྦྱོར་ཡོན་ཏན་ཕུན་ཚོགས་ཀྱི་ནང་ལོགས་ལ། ཡང་དེ་ལམ་དེ་རྣམ་པ་གསུམ་གསུངས་ནས་རྗེ་སྒམ་པོ་པས་དེ་ལམ་རྣམ་པ་གསུམ་རེད། གཞི་སྤོང་བའི་ལམ་ཉོན་མོངས་སྤང་བར་འདོད་པ། གཉེན་པོ་ཡེ་ཤེས་སྐྱེད་ལ་འདོད་པ་དེ་ཕ་རོལ་ཕྱིན་པའི་གི་འགྲོ་སྟངས་ཅིག་རེད། གཞི་བསྒྱུར་བའི་ལམ་པ་དེ་གསང་སྔགས་རེད། བསྟན་དུས་ཕྱི་སྣོད་ཀྱི་འཇིག་རྟེན་གཞལ་ཡས་ཁང་ནང་བཅུད་ཀྱི་སེམས་ཅན་ལྷ་དང་ལྷ་མོ་བཟའ་བཏུང་ཐམས་ཅད་བདུད་རྩིར་ལྟ་བ། དེ་འདྲས་ཀྱི་ཉོན་མོངས་པ་ཐམས་ཅད་ཡེ་ཤེས་ཀྱི་རྒྱུད་འདྲ་བ་ཡིན་པ་རང་བཞིན་ཡིན་པ་དེ་འདྲས་ཀྱི་ཐོག་ནས་ཕར་བལྟས་ནས་འགྱུར་འགྲོ་གི་ཡོད་རེད། ད་གཞིར་ཤེས་པའི་གི་ཉམས་ལེན་འདྲ་བོ་དེ་ག་འདྲས་རེད་ཟེར་ན་དེ་ནི་གསང་སྔགས་བླ་ན་མེད་པ་ཕྱག་རྒྱ་ཆེན་པོ་ཟེར་ན་རེད། རྫོགས་པ་ཆེན་པོ་ཟེར་ན་རེད། དོན་གཞི་མིང་གི་རྣམ་གྲངས་རེད། ད་དེ་ཚོ་ཅིག་ངོ་སྤྲད་ཡོང་དུས་ཆོས་ཐམས་ཅད་ལ་སྤང་རྒྱུ་ཡང་མེད། ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་པ། སེམས་ཀྱི་རང་བཞིན་དུ་འོད་གསལ་བར་ཤེས་པ་དེ་ད་གཞི་ཤེས་པའི་དེ་ཡིན་གསུངས་ནས་ད་ལྟ་གྲུབ་དམིགས་བསལ་ད་དེ་འདྲས་ཅིག་གསུངས་བཞག་འདུག་ད་དེ་ཚོ་ང་ཚོ་གོ་བརྡ་འཕྲོད་དགོས་ཡ། གལ་ཆེན་པོ་རེད་འདུག་འོ་དེ་ཡིན་དུས་ངས་འདི་ནས་ད་དཔེར་མཚོན་ཙམ་དེ་རེད། ཚང་མ་ད་བཀའ་འབུམ་ཟེར་ཡོང་དུས་ཞིབ་ཕྲ་དེ་འདྲ་ཞུ་བསྡད་ན་ཁྱད་མཚར་འདྲ་རེད་འདུག་བ་རེད་བ། ད་བཀའ་བརྒྱུད་ཀྱི་བསྟན་འཛིན་རྗེས་མ་རྣམས་ཀྱིས་དེ་རྗེ་སྒམ་པོ་པའི་གི་ད་སྲོལ་འབྱེད་པའི་གི་སྡོམ་པ་གསུམ་གྱི་རྣམ་གཞག་ནང་བཞིན་ད་ཉམས་ལེན་བྱས་ཡོད་རེད་མ་རེད་འདྲ་བོ་དེ་རྒྱུན་འཛིན་ཐོབ་ཏུ་ཡོད་རེད་མ་རེད་འདྲ་བོ་དེ་ང་ཚོ་ཡང་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་བ། ད་གུང་ཐང་བླ་མ་ཞང་གི་དགོངས་པ་ཡང་རྗེ་སྒམ་པོ་པའི་དགོངས་པ་ནང་བཞིན་འདྲ་བོ་ཅིག་ཡིན་པ་རེད་འདུག་དེ་ཚལ་པ་སི་ཏུ་གི་རྣམ་ཐར་ནང་ལོགས་ལ་དེ་འདྲ་དྲངས་བཞག་པ་རེད་དེ། སྡོམ་པ་གསུམ་ལ་ལག་ལེན་དེ་གོང་འོག་མ་འདྲིས་པ། དགོངས་པ་གནད་ཀྱིས་མི་འགལ་བ། གནང་ཁག་དུས་ཁོངས་ཀྱི་ཧར་འཕྲོད་པ། དགོས་པ་ཡོན་ཏན་ཡར་ལྡན། འོ་ངོ་བོ་གསུང་གསུམ་དབྱེར་མེད་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ཅིག་གསུངས་གནང་ཤག་རྩ་བའི་གི་འགྲོ་སྟངས་འདྲ་བོ་དེ་རྗེ་སྒམ་པོ་པའི་དགོངས་པ་དང་མཐུན་པ་ཞིག་ཡིན་པ་འདྲ་བསམ་བསམ་འདུག་ད་རྗེ་འབྲི་གུང་པ་ཆེན་པོ་གིས་འོ་སྡོམ་པ་གསུམ་པོ་མི་འགལ་བར་སྤོང་བ་ལ་གནད་གཅིག་པ། དེ་ནས་བདག་པོ་ཡར་འཕོས་སོང་དུས་དེ་ནས་སོ་བྱང་སྔགས་གསུམ་དེ་རིམ་པས་རིམ་པས་ཡོང་བ་དོགས་པ་བདག་པོ་དེ་ཡར་ནར་འཕོས་ནས། འོ་དེ་འདྲས་ཀྱི་ཡ་བློ་དང་ནུས་པ་འོ་ཟེར་ན་རེད། ནང་གི་ཤེས་རབ་རྩལ་རྒྱས་ཟེར་ན་རེད། འོ་ད་དེ་འདྲས་ཀྱི་ཐོག་ནས་ཡར་ཡོང་གི་ཡོད་རེད། དེ་དུས་རྗེ་སྒམ་པོ་པའི་དགོངས་པ་དེ་ཕྱི་སྡོམ་གསུམ། ནང་སྡོམ་གསུམ། གསང་བ་སྡོམ་གསུམ། ཡང་གསང་སྡོམ་གསུམ། དེ་ཁོ་ན་ཉིད་སྡོམ་གསུམ་ནི་འོ་བཅས་པའི་སྒོ་ནས་ཡར་འགྲེལ་བཤད་འོ་རྒྱབ་བཞག་འདུག་དེ་དུས་ད་རྗེ་སྒམ་པོ་པའི་སྡོམ་གསུམ་འོ་དེ་ལ་དཔེ་ཞིབ་རྒྱས་དང་བཅས་པའི་ཐོག་ནས་དགོངས་པ་འདྲ་བོ་འགྲེལ་མཁན་ནི་བྱས་ན། ད་བཀའ་བརྒྱུད་ཀྱི་ཡིག་ཆ་ཟེར་ན་རེད། བཀའ་བརྒྱུད་བླ་མའི་ནང་ལོགས་ལ་དེ་རྗེ་འབྲི་གུང་པ་དེ་སྔ་ཤོས་འདྲ་བོ་འོ་དེ་མ་ཞིབ་ཕྲ་འདྲ་བོ་ཆེ་ཤོས་གསུངས་མཁན་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་པ་འདྲ། འགྲོ་མགོན་ཕག་མོ་གྲུ་པའི་སློབ་མ་གྲུབ་ཆེན་གླིང་རས་པའི་གི་ད་འདུལ་བ་དེ་སྔགས་ལུགས་སུ་བཀྲལ་བ་རེད། འོ་ད་དེ་འདྲ་གསུང་མཁན་ནི་བྱུང་འདུག་དེ་ག་འདྲས་འདྲ་བོ་བཀྲལ་ཞུས་མི་དང་འབྲུག་པའི་ཕྱོགས་ནས་འགྲེལ་བཤད་རྒྱབ་བཞག་པ་དེ་ངས་དམིགས་བསལ་འདྲ་བོ་དེ་གླིང་རས་པའི་གི་སྡོམ་བཟང་པོ་བཞག་སྟངས་དེ་དམིགས་བསལ་མཇལ་མ་སོང་། གསར་མ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་གི་དེ་གསུང་འབུམ་ནང་ལོགས་ལ་དེ་ནི་སྡོམ་པ་གསུམ་གྱི་རྣམ་གཞག་མདོར་བསྡུས་ཅིག་ཟེར་ཅིག་མཛད་གནང་འདུག་ད་དེ་གི་ནང་ལོགས་ལ་དེ་ནི་རྗེ་སྒམ་པོ་པའི་ལུགས་ཀྱི་འོ་ད་ལྟ་གི་སྡོམ་པ་གསུམ་གྱི་རྣམ་གཞག་དེ་ལ་དཔེ་མ་འགྲེལ་བཤད་བྱས་མཐའ་དཔྱོད་དང་བཅས་འོ་ད་དེ་འདྲས་ཅིག་བསྟན་གནང་བཞག་ཡོད་རེད། དེ་ང་ཚོ་ཤེས་དགོས་ཡ་ཅིག་རེད་འདུག་དེ་ནས་ཞྭ་དམར་སྐུ་ཕྲེང་བཞི་པ་ཆོས་གྲགས་ཡིད་ཀྱི་གསུང་འབུམ་ནང་ལ་དེ་ནས་སྡོམ་པ་གསུམ་ཉམས་སུ་ལེན་ཚུལ་གྱི་འོ་ཚིགས་བཅད་ཁག་གཉིས་འདྲ་བ་ཅིག་གསུངས་བཞག་འདུག་ད་དེ་ཚོ་མ་དགོངས་པ་གསུངས་སྟངས་དེ་ཚོ་བྱས་ན་དེ་རྗེ་སྒམ་པོ་པའི་དགོངས་པ་ནང་བཞིན་ཕལ་ཆེར་འགྲིག་ཡོད་འདྲ། དེ་ནས་འབྲུག་ཆེན་ཐམས་ཅད་མཁྱེན་པ་པདྨ་དཀར་པོའི་སྡོམ་པ་གསུམ་གྱི་རྒྱན་ཟེར་བསྟན་བཅོས་དཔེ་རྩ་འགྲེལ་ཆེ་ཐག་ཆོད་མཛད་བཞག་ཡོད་རེད། ད་དེ་རྗེ་སྒམ་པོ་པའི་དགོངས་པ་ནང་བཞིན་འོ་ཕལ་ཆེར་ཡིན་པ་འདྲ། དེ་ནས་སྟག་ལུང་ངག་དབང་རྣམ་རྒྱལ་གྱིས་ད་སྡོམ་གསུམ་སྐོར་གསུམ་འདྲ་བོ་དེ་འདྲས་གསུངས་འདུག་དེ་འདྲས་མཛད་ཡོད་རེད། ད་དེ་ནང་ལོགས་ལ་དེ་ནས་རྗེ་དྭགས་པོ་ལྷ་རྗེ་དང་འགྲོ་མགོན་ཕག་མོ་གྲུ་པ་ཡབ་སྲས་ཀྱི་དགོངས་པ་ཡིན་གསུངས་ནས་འོ་རྗེ་སྒམ་པོ་པའི་དགོངས་པ་ནང་བཞིན་མ་བཙན་མཐོང་འདྲ་བོ་གནང་ནས་འོ་ད་དེ་འདྲས་འགྲེལ་བཞག་དེ་ནས་ཕྱིས་སུ་བཀའ་བརྒྱུད་བླ་མ་ཁ་ཤས་ཀྱིས་དེ་ནས་འདུལ་བ་དེ་སྐར་མ་དེ་ནས་བྱང་སེམས་དེ་ཟླ་བ་གསང་སྔགས་དེ་ཉི་མ་འདྲ་བོ་ཅིག་གི་ཐོག་ནས་ཡར་འདྲེན་འགྲོ་ད་དེ་འདྲ་ཞིག་ཡོད་ས་རེད། སྔ་མ་སྔ་མ་གི་ཕྱི་མ་ཕྱི་མ་ཟིལ་གྱིས་མནན་ནས་དེ་ཐ་མ་བསྔགས་བརྗོད་བྱེད་དགོས་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱབ་མཁན་ཡང་ཡོད་འདྲ་རེད། དེ་ད་དེ་ཏོག་ཙམ་འགྲིག་གི་ཡོད་མ་རེད། འོ་ད་དེ་འདྲས་གསུངས་གནང་ཤག་དེ་སི་ཏུ་པཎ་ཆེན་གྱི་ད་གསུང་འབུམ་པོད་ཉ་པ་ཡིན་ན་གཅིག་ནང་རེད། བམ་སྟེང་བླ་མ་རྣམས་ཟེར་ཅིག་དེ་ནང་ལོགས་ལ། དེ་ནས་ཐོག་མ་དེ་ཚུལ་ཁྲིམས་དེ་གཙོ་ཆེན་པོ་རེད། ཅེས་དྭགས་པོ་ལྷ་རྗེས་ཞུས་པ་ནང་བཞིན་སྡོམ་པ་གསུམ་ཡར་འདྲེན་དུ་དེ་འདྲ་འགྲོ་དགོས་རེད། སྒྲུབ་འགྲོ་དགོས་རེད། དེ་སྒྲུབ་ལུགས་འདྲ་བོ་བྱས་ན་དེ་འདྲ་འདྲ་བོ་འགྲེལ་བཤད་བརྒྱབ་ན་འགྲིག་གི་ཡོད་མ་རེད། དེ་ནས་ལུས་ངག་དེ་འདུལ་བ་དང་མཐུན་དགོས་ཀྱི་ཡོད་རེད། ཤེས་ཤིང་དུལ་བ་བག་ཡོད་ཚུལ་ལྡན། སེམས་དེ་བྱང་ཆུབ་སེམས་གཉིས་དང་འབྲེལ་བའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནས་ལུས་སེམས་གཉིས་ཀ་དེ་གསང་སྔགས་ཀྱི་བདེ་བ་ཆེན་པོ་བྱིན་གྱིས་བརླབས་པའི་གི་གནས་སྟངས་དེ་ཧ་གོ་དགོས་རེད་ཟེར། འོ་དེ་འདྲས་གསུངས་གནང་འདུག་བ། ད་དེ་ཕྱི་འདུལ་བ། འོ་ནང་བྱང་སེམས་གསང་བ་གསང་སྔགས་ཟེར་ཡག་གི་དགོངས་པ་ནང་བཞིན་འོ་དེ་འདྲས་འགྲོ་དགོས་རེད་ཟེར་དེ་འདྲས་གསུངས་གནང་བཞག་འདུག་དེ་ནས་ད་ཕྱིས་སུ་འོག་མིན་དགའ་ལྡན་གཙུག་ལག་ཁང་གི་བླ་མ་འོ་ད་དགེ་སྦྱོང་འོ་རྒྱལ་སྲས་ཀརྨ་ངེས་དོན་སྙིང་པོ་གཞན་ཕན་ཆོས་ཀྱི་དབང་ཕྱུག་ཟེར་ཡག་གི་མཛད་བཞག་པ་དེ་སྡོམ་པ་གསུམ་གྱི་བསྟན་བཅོས་སྙིང་པོ་བསྡུས་པ་ཞེས་བྱ་བ་ཅིག་འདུག་བ། ད་དེ་དེ་ནང་གཏོང་འདུག་བ། ཀྲུང་གོ་ནང་བསྟན་མཐོ་རིམ་སློབ་གྲྭ་གི་སློབ་དེབ་ནང་ལོགས་ལ་འོ་དེ་མཐར་མཁྱེན་དང་མཉམ་དུ་བཀོད་བཞག་འདུག་ད་དེ་གསར་རྙིང་གི་ད་མཁས་གྲུབ་ཚང་མའི་གི་ཐུགས་བཅུད་ཡིན། འོ་དེ་འདྲ་གསུངས་བཞག་ད་རྗེ་སྒམ་པོ་པའི་གི་དགོངས་པ་ཡང་དེ་ནང་སླེབས་བསྡད་ཡོད་ཟེར་དེ་འདྲ་གསུངས་བཞག་ད་དེ་དུས་ཕྱིས་སུ་ཀམ་ཚང་གི་ཡིག་ཆ་གཙོ་བོ་འདྲ་བོ་དེ་ནང་མེད་འགྲོ་བསམ་བསམ་འདྲ་ཅིག་རེད་མ་གཏོགས། དངོས་སུ་ག་འདྲ་ཅིག་གི་ཐོག་ནས་འཆད་ཉན་བྱེད་མཁན་ཡོད་དམ་མེད་དེ་ཧ་ད་གོ་མ་སོང་། དེ་དཔེ་ཁུངས་པར་ཡོད་ཟེར་དེ་འདྲ་གསུངས་གནང་འདུག་ད་དེ་རྩ་བའི་གི་མ་ཚིག་སྦྱོར་རེད། གོང་རིམ་རེད། དེ་ཚོ་བལྟས་ཡོང་ན་དེ་ནི་མངའ་རིས་པཎ་ཆེན་གྱི་པདྨ་དབང་ཆེན་གྱིས་མཛད་པའི་གི་འོ་དེ་སྡོམ་པ་གསུམ་གྱི་བསྟན་བཅོས་ཅིག་ཡོད་རེད་བ། འོ་དེ་གཞིར་བཞག་གི་ཐོག་ནས་མ་བསྒྲིགས་བཞག་པའི་བཟོ་འདྲ་ཅིག་འདུག་ད་དེ་ནས་ངས་དེ་ཞུ་ཡོང་དུས་རྗེ་སྒམ་པོ་པའི་གི་རྣམ་ཐར་མ་བཤད་པ་བྱས། འོ་ད་དེ་སྡོམ་གསུམ་བཤད་དེ་དགོངས་དགོས་རེད་བ། དེ་སྡོམ་གསུམ་དེ་རྗེ་སྒམ་པོ་པའི་གི་རྣམ་ཐར་གྱི་ད་སྲོག་ཤིང་། འོ་དངོས་སུ་གི་སྲོག་ཤིང་དེ་སྐུ་གསུང་ཐུགས་ཡོན་ཏན་འདྲ་བོ་བཤད་ཡོང་དུས། སྐུ་གི་མཛད་སྤྱོད་དེ་ཚོ་དེ་འདྲ་ཞིག་ཡོང་དགོས་ཡ་དང་། གསུང་གི་མཛད་སྤྱོད་དེ་འདྲ་ཡོང་དགོས་ཡ་དང་། ཐུགས་ཀྱི་དགོངས་པ་དེ་འདྲ་ཡོང་ཡ་དེ། འོ་སྡོམ་གསུམ་གྱི་ཉམས་ལེན་དེ་ཁོང་གི་ཐུགས་དམ་གྱི་སྲོག་ཤིང་ཆགས་སོང་དུས། འོ་དེ་དེ་འདྲ་བའི་ཆ་ནས་ཡོང་བསྡད་པ། དེ་ནས་ཅིག་སྒམ་པོ་པའི་གི་བསྟན་པ་དེ་དེ་འདྲ་ཅིག་གི་ཐོག་ཏུ་འཛིན་དགོས་དུས། དེ་སྡོམ་གསུམ་དེ་ལ་དཔེ་གལ་འགངས་ཆེན་པོ་དེ་ཤེས་དགོས་ཡ། དེང་སང་ང་ཚོ་འདྲ་བོ་ཡིན་ན་ངེས་གཅིག་མིན་གཅིག་ཤེས་དགོས་ཡ་དེ་འདྲ་རེད་ཤག་འདུག་སྟེ། བཀའ་བརྒྱུད་ཀྱི་བླ་མའི་ནང་ལོགས་ལ་ད་ངས་ཧ་གོ་བ་དེ་འདྲའི་རྗེ་སྒམ་པོ་པའི་གི་སྡོམ་གསུམ་གྱི་དགོངས་པ་དེ་ཚོ་མར་རྒྱུ་མཚན་འདྲ་པོ་བྱས་ཡིག་ཐོག་ལ་བཀོད། དེ་ནས་སློབ་མ་ལ་སྤེལ། ད་དེ་འདྲ་བྱས་པའི་གི་ཆ་ནས་ང་ཚོ་དོ་སྣང་གནང་དགོས་རེད་པ། ལོ་རྒྱུས་བཤད་ཡོང་དུས་དེ་ནས་ད་ལྟའི་ཆ་ནས་བཤད་ན་ད་འདི་ཚོ་ཐོས་བསམ་འདྲ་བོ་ཟེར་ན་རེད། ད་འདི་འདྲའི་འགྲེལ་བཤད་བྱས་ཡོང་དེ་ཚང་མས་གི་ཅིག་རྗེ་སྒམ་པོ་པའི་རྣམ་ཐར་ལ་དོ་སྣང་སླེབས་ཡ་སླེབས་ནས་དེར་སློབ་སྦྱོང་བྱེད་ཡ། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི་གསུངས་པ་ནང་བཞིན་གྱི་དེ་འདྲ་བྱེད་དགོས་དུས་ད་དེ་ཚོ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་ང་རྗེ་སྒམ་པོ་པ་ལ་དད་པ་ཡོད་ཟེར་འདྲ་བོ། ང་དེ་ན་ཅིག་བསྡད་དུ་ཡོད་ཟེར་བ་ཙམ་གྱིས་མི་འགྲིག་པ། དེའི་ཁོངས་གཏོགས་ཡིན་ཟེར་བ་ཙམ་གྱིས་མི་འགྲིག་པ། ད་དེ་འདྲས་ཅིག་ཡིན་པ་དེ་ང་ཚོས་གསལ་གསལ་ཐིང་ཐིང་རང་རྒྱུད་ལ་ཁོང་དང་འབྲེལ་བ་མེད་ཚར་ན་དེ་ནས་ཕན་མ་ཐོགས་རེད་པ། དེ་ཡིན་དུས་ངས་དེ་འདྲས་ཅིག་ལ་ཕན་ཐོགས་ནས་རྣམ་ཐར་གྱི་ཆ་ཤས་ཞེ་པོ་ཅིག་རེད་བསམ་ནས་འདི་ནས་ངོ་སྤྲོད་རགས་རིམ་ཅིག་ཞུས་པ་ཡིན།